བཀྲ་ཤིས་བདེ་ལེགས། ང་རྩོམ་པ་པོ་ཨ་མའི་ཆེད་རྒྱུགས། ད་དེ་རིང་ངས་ག་རེ་བཤད་འདོད་བྱུང་སོང་ལབ་པ་ཡིན་ན། ད་ང་རང་ཚོ་གཅིག་གི་དགོན་པའི་ནང་ལ་བསྡད་ནས་ད་མདོ་སྔགས་གཞུང་ལུགས་ཐོག་ལ་བསླབ་པ་སློབ་གཉེར་བྱེད་མཁན་ཡིན་ནའི་རེད། ད་ནང་བཞིན་གྱི་ད་བོད་དང་ཧི་མ་ལ་ཡའི་སློབ་གྲྭའི་ནང་ལ་བསྡད་ནས་ད་སྐད་ཡིག་དང་ད་རིག་གནས་ཐོག་ལ་སློབ་སྦྱོང་བྱེད་མཁན་ཡིན་ནའི་རེད། ད་ང་ཚོས་གཅིག་གི་དོ་སྣང་བྱེད་དགོས་ཡ་དང་ད་རིན་ཐང་སྤྲད་དགོས་ཡ་དངོས་གནས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་གཅིག་གི་བོད་ཀྱི་སྐད་ཡིག་བོད་ཡིག་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ལ་ཆ་བཞག་པ་ཡིན་ན་ད་གཅིག་གི་བོད་ཡིག་དེ་མ་ཤེས་ཐབས་མེད་དང་མ་སྦྱང་ཐབས་མེད་དངོས་གནས་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་གཅིག་གི་དེའི་ཐོག་ལ་ད་སློབ་སྦྱོང་བྱེད་མཁན་ཞིག་ཡིན་པའི་ཆ་ནས་བོད་ཡིག་དེ་གཅིག་གི་དངོས་གནས་ཡག་པོ་དགོས་ཀྱི་ཡོད་རེད། བྱས་ཙང་ད་བོད་ཡིག་ལ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་མཐོང་སོང་། དེ་ནས་ད་བོད་ཡིག་དང་ད་སྙན་ངག་ལ་སོགས་པ་ད་དེ་ཚོ་ང་ཚོས་ཡར་རྒྱས་གཏོང་དགོས་ཀྱི་ཡོད་ན། ད་ང་ཚོས་གཅིག་གི་ག་རེའི་ཐོག་ལ་དོ་སྣང་བྱེད་དགོས་ཡ་དང་ག་རེའི་ཐོག་ལ་ང་ཚོས་སྦྱང་བརྩོན་བྱེད་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ད་སུམ་རྟགས་དག་གསུམ་དེ་ཆགས་ཀྱི་ཡོད་རེད། ད་བརྡ་སྤྲོད་ཀྱི་གཞུང་ལུགས་སུམ་རྟགས་དག་གསུམ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། ད་སུམ་རྟགས་དག་གསུམ་དེ་ད་གཅིག་གི་བོད་ཡིག་གི་རྨང་གཞི་དངོས་གནས་དེ་རེད། བྱས་ཙང་ད་ང་ཚོས་གཅིག་གི་སུམ་རྟགས་དག་གསུམ་ལ་དོ་སྣང་བྱེད་དགོས་དེ་ཡང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་ང་ཚོས་གཅིག་གི་སུམ་རྟགས་དག་གསུམ་ལ་རོབ་ཙམ་སྦྱང་བ་བྱས་མེད་པ་ཡིན་ན། ཨ་ནི་གཅིག་གི་ད་ང་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། དཔེར་ན་ད་ཡི་གེ་ཞིག་ད་བྲིས་དུས་དག་ཆ་ནོར་འགྲོ་ཡ་རེད། ད་ནང་བཞིན་གྱི་ཕྲད་འདི་ཚོ་སྦྱོར་སྟངས་མ་ཤེས་པ་བྱས། ལྷག་པར་དུ་ད་གནད་འགག་ཆེ་ཤོས་དེ་ད་དུས་གསུམ། ད་དུས་འདས་པ་བྱས། དུས་ད་ལྟ་བ། དུས་མ་འོངས་པ་བྱས། ཨ་ནི་སྐུལ་ཚིག་དེ་ཚོ་གཅིག་གི་ཏག་ཏག་བེད་སྤྱོད་བཏང་མ་ཤེས་པ་དང་། ཨ་ནི་གཅིག་གི་ཡིག་ནོར་ཤོར་རྒྱུའི་ཉེན་ཁ་དེ་ཆགས་ཀྱི་ཡོད་རེད། ད་ཡིག་ནོར་ཤོར་སོང་ན་ཨ་ནི་གཅིག་གི་ད་ང་ཚོས་ཡི་གེ་བྲིས་པའི་ད་བྲིས་བཞག་པའི་ཡི་གེ་དེ་ད་དོན་དག་མེད་པ་ཆགས་ས་རེད། ད་དོན་དག་འཆུག་ས་རེད། བྱས་ཙང་ད་བེད་སྤྱོད་མེད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་ང་ཚོས་གཅིག་གི་ཅིག་ཡི་གེ་བྲིས་དུས་དག་ཆ་ཡག་པོ་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་ཕྲད་འདི་ཚོ་སྦྱོར་སྟངས་ཡག་པོ་ཤེས་དགོས་ཀྱི་ཡོད་རེད། རྣམ་དབྱེ་འདི་ཚོ་ནང་ཡག་པོ་ཤེས་དགོས་ཀྱི་ཡོད་རེད། དུས་གསུམ་འདི་ད་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ད་དུས་གསུམ་དེ་འཆུག་སོང་ན་ཨ་ནི་ཅིག་གི་ད་ང་ཚོས་ཡི་གེ་བྲིས་བྱས་པའི་ད་དོན་དག་གཙོ་བོ་དེ་འཆུག་འགྲོ་གི་ཡོད་རེད། བྱས་ཙང་ད་ང་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་སོང་། ད་དུང་ད་ཅིག་ང་རང་ཚོ་ཅིག་གི་ད་མདོ་སྔགས་གཞུང་ལུགས་ཐོག་ལ་བསླབ་སློབ་གཉེར་བྱེད་མཁན་ཞིག་ཡིན་པའི་ཆ་ནས། ད་གཞུང་དེབ་ད་དཔེ་མི་སྲིད་པའི་མང་པོ་ཡོད་རེད། ད་ནང་བཞིན་གྱི་སྐད་དང་ཡང་ད་རིག་གནས་ཐོག་གི་ད་དེབ་མང་པོ་ཡོད་རེད། ད་དེ་ཚོ་ཐོག་ལ་ད་ང་ཚོས་དཔེ་ཀློག་ཅིག་བརྒྱབ་པ་ཡིན་ན་ཅིག་གི་ད་ནང་དོན་ཆ་ཚང་ཅིག་རྟོགས་མ་ཐུབ་ཡ་བྱས། ད་ཅིག་དེབ་ནང་ལོགས་ཡོད་པའི་ད་དོན་དག་འདི་ཚོ་ཆ་ཚང་ཞིག་གོ་བ་ལེན་མ་ཐུབ་ཡ་རེད། ད་ནང་བཞིན་གྱི་ད་དཔེ་ཀློག་འདི་ཚོ་བརྒྱབ་པ་ན་ཅིག་གི་སོ་སོ་ལ་བློ་སྐྱེད་ཅིག་གི་ད་ཆ་ཚང་ཞིག་མ་རག་ཡ་ལ་ད་ཅིག་འདི་འདྲའི་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་ཅིག་གི་དེ་ཚོའི་ཐོག་ལ་ཅིག་གི་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད། ད་སུམ་རྟགས་དག་གསུམ་དེ་ལ་ཅིག་གི་ད་སྦྱང་བ་བྱས་མེད་པ་ཡིན་ན། ཨ་ནི་ང་ཚོས་ཅིག་གི་དཔེ་ཀློག་ཅིག་བརྒྱབ་པ་ཡིན་ན་ད་ཅིག་གི་ནང་ལོགས་དོན་དག་དེ་ཚོ་ཧ་མ་གོ་བྱས། ད་དུས་གསུམ་གྱི་འགྲོ་སྟངས་དེ་ཚོ་མ་ཤེས་པ་བྱས། ཨ་ནི་ཉོབ་སྣང་སྐྱེ་ཡ་རེད། ད་ནང་བཞིན་གྱི་སློབ་སྦྱོང་བྱེད་ཡ་ལ་ཨ་ནི་འཐུས་ཤོར་འགྲོ་ཡ་རེད། གེགས་ད་བར་ཆད་མང་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་ད་དེ་ཚོའི་ཐོག་ལ་ང་ཚོས་བསམ་བློ་གཏང་དགོས་ཡ་དེ་གལ་ཆེན་པོ་མཐོང་སོང་། སྤྱིར་བཏང་གི་ད་སུམ་ཅུ་པའི་རྩ་བ་དང་རྟགས་འཇུག་གི་རྩ་བ་དང་ད་བྱིས་པ་དག་ཡིག་ལ་སོགས་པ་ད་དེ་ཚོ་ང་ཚོས་ཅིག་གི་བློ་ལ་བཟུང་ཐུབ་ན་དཔེ་མི་སྲིད་པའི་ཡག་པོ་རེད། ཡིན་ན་ཡང་ད་བཟུང་མ་ཐུབ་པ་ཡིན་ན་ཡང་ཅིག་གི་ལེགས་བཤད་ལྗོན་དབང་རྩ་བ་དེ་ངེས་པར་དུ་བློ་ལ་བཟུང་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན་ད་ལེགས་བཤད་ལྗོན་དབང་དེ་སུམ་ཅུ་པའི་སྙིང་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཅིག་གི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་ད་ཅིག་གི་ལེགས་བཤད་ལྗོན་དབང་རྩ་བ་དེ་བློ་ལ་ཁྲག་ཁྲག་ཞིག་ད་ཡོད་སོང་ན། ཨ་ནི་ཅིག་གི་ང་ཚོས་ཡི་གེ་བྲིས་དུས་ཨ་ནི་ཕྲད་འགྲོ་སྟངས་དེ་ཚོ་ཏག་ཏག་ཤེས་ཀྱི་ཡོད་རེད། དཔེར་ན་ད། ད་བ་ས་གི་ག་ང་གི་བྱས། ད་རྗེས་འཇུག་ད་བ་ས་ཡི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་ཡ་དང་། ད་ནང་བཞིན་གྱི་ཅིག་གི་ག་ང་ཡི་རྗེས་ལ་ཨ་ནི་ཅིག་གི་ག་གི་གུ་གི་བྲིས་དགོས་ཡ། ད་ཕྲད་སྦྱོར་སྟངས་དེ་ཏག་ཏག་ཡག་པོ་ཤེས་ཀྱི་ཡོད་རེད། བྱས་ཙང་ད། བྱས་ཙང་ཨ་ནི་གཅིག་གི་ལེགས་བཤད་ལྗོན་དབང་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་བཟུང་ཐུབ་ན་གཅིག་གི་ད་སུམ་རྟགས་དག་གསུམ་གྱི་རྩ་བ་ཆ་ཚང་བློ་ལ་བཟུང་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད། ཨ་ནི་གཅིག་གི་ད་དེ་ཚོ་བཟུང་མ་ཐུབ་པ་ཡིན་ན་ཡང་ཨ་ནི་གཅིག་གི་ལེགས་བཤད་ལྗོན་དབང་དེ་ངེས་པར་དུ་བློ་ལ་དགོས་ཀྱི་ཡོད་རེད། བྱས་ཙང་དཔེ་གནད་འགག་ཆེན་པོ་རེད། འོ་དེ་ཞུ་འདོད་བྱུང་སོང་། འོ་ད་དེ་རིང་ངས་གཅིག་གི་བརྙན་ཐུང་འདི་ནང་བཤད་ཐུབ་པ་གཙོ་བོ་དེ་ད་གཅིག་གི་བོད་ཡིག་དེ་གནད་འགག་ཆེན་པོ་ཡིན་པ་བྱས། ཨ་ནི་ཡན་ཆད་ཀྱི་སུམ་རྟགས་དག་གསུམ་ལ་ང་ཚོས་དོ་སྣང་བྱེད་དགོས་ཡ། སྦྱང་བརྩོན་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ག་རེ་རེད་ཞུས་པ་ཡིན་ན། ད་ང་རང་ཚོ་གཅིག་གི་སྦྱང་གཞི་ཁོ་རང་ད་བོད་ཡིག་རེད་བ། ད་མདོ་སྔགས་གཞུང་ལུགས་ཆ་བཞག་པ་ཡིན་ན་རེད། ད་ནང་བཞིན་སྐད་དང་ད་རིག་གནས་ལ་སོགས་པ་དེ་ཚོ་ཆ་བཞག་པ་ཡིན་ན་རེད། ཁོ་ཆ་ཚང་ཞིག་ད་བོད་ཡིག་ནང་ཡོད་རེད་བ། ད་བོད་ཡིག་དེ་ཡག་པོ་མེད་སོང་ན་ནི་གཅིག་གི་ང་རང་ཚོ་ལ་ད་གཅིག་གི་གཞུང་དོན་གཅིག་གི་ཐོག་ལ་སློབ་སྦྱོང་བྱས་པ་ན་ཡང་གཅིག་གི་དོན་དག་ཆ་ཚང་ཧ་མ་གོ་ཡ་རེད། ཅིག་བློ་སྐྱེད་འདི་ཚོ་ཅིག་ཆ་ཚང་ཅིག་ལེན་མ་ཐུབ་ཡ་རེད། ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། བྱས་ཙང་ད་བོད་ཡིག་དེ་ཅིག་གི་གང་ཡག་ཡག་དགོས་ཀྱི་ཡོད་རེད། ཨ་ནི་ཅིག་སུམ་རྟགས་དག་གསུམ་དེ་དཔེ་མི་སྲིད་པའི་ད་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བོད་ཡིག་གི་རྨང་གཞི་རེད། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ཅིག་གི་ད་རྣམ་པ་ཚོ་ལ་ཅིག་གི་ད་ཅུང་ཟད་ད་ཅིག་གི་གོ་བརྡ་འདྲ་ཆོད་སོང་ན། ཨ་ནི་ཅིག་གི་རྒྱབ་སྐྱོར་ཚུལ་དུ་ད་གཞན་ལ་བརྒྱུད་སྐུར་རེ་གནང་རོགས་གནང་ཅེས་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ།